ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་26དང་ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་19རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་བྷ་རཏ་ཏི་བད་སངྒ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ལས་དོན་ཚོགས་ཆུང་གི་ཚོགས་འདུར་ཕེབས་ཞུགས་གནང་བའི་སྐོར། རྒྱ་ནག་གཞུང་གིས་བོད་ནང་བཙན་དབང་ཐོག་DNA་དཔེ་མཚོན་བསྡུ་ལེན་དང་འབྲེལ་ཡོ་བྱད་དེ་དག་ཚོང་འགྲེམས་བྱེད་མཁན་ཨ་རིའི་ཚོང་ལས་སྡེ་ཁག་Thermo Fisher Scientific་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་དྲི་རྩད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་གྱི་སྲི་ཞུ་བ་ཁག་ཅིག་ལ་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ག་གལ་གནམ་ཐང་བརྒྱུད་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་རེད། ཕྱི་ཚེས་22ཉིན་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་ཅིག་བསྐྱངས་གྲུབ་པའི་རྗེས་ལ། རྒྱ་གར་བི་ཧར་མངའ་སྡེ་ནང་ཡོད་པའི་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས། ཟླ་བ་འདིའི་ཚེས་29ནས་31བར་གསུང་ཆོས་བཀའ་དྲིན་བསྐྱང་རྒྱུའི་མཛད་འཆར་ཡོད་པ་རེད། གཞན་ཡང་ཟླ་བ་རྗེས་མའི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཁ་སང་བོད་ཟླ་10པའི་ཚེས་པ་25སྟེ་དགའ་ལྡན་ལྔ་མཆོད་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་ཚོགས་མཆོད་འབུལ་གནང་མཛད་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྷ་རཏ་ཏི་བད་སངྒ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ལས་དོན་ཚོགས་ཆུང་གི་ཚོགས་འདུའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་17དང་18ཉིན་གྲངས་གཉིས་ཀྱི་ཚོགས་ཆེན་དེ་བཞིན་བྷ་རཏ་ཏི་བད་སངྒ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཇམ་མུ་གཙུག་ལག་སློབ་ཆེན་གྱི་ནང་བསྟན་ཞིབ་འཇུག་སྡེ་ཚན་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་གནས་བབ་ཐོག་འཁྱོག་བཤད་བྱེད་བཞིན་ཡོད་སྐོར་གསུངས་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བསྩལ་གནང་མཛད་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན། བོད་ཕྲུག་རྣམས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་པ་མ་ཟད། བཙན་དབང་གིས་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་སོགས་གསལ་སྟོན་གནང་འདུག། So it's high time our friends and our supporters in Assam are working really hard to bring out the importance of Brahmaputra and the Chinese plan in that region and how it's going to impact them. Because China wants to use Tibet like a water tap. If they have less, they stop the water tap, build the dam, and on Mekong, even before it goes into Burma, we are talking about 32 dams minimum. Then you can imagine how many they are going to plan on Tsangpo or the Brahmaputra or the Siang, as you say, call in Assam. And these are going to have very, very serious consequences for India. And I also urge the Southeast Asian countries to raise their voices, because in future, war could happen because of water and food. Some estimate that about 1.8 billion people out of the 8 billion people in the world have something or the other to do with rivers that originate from Tibet. And the rivers that flows into the riparian downstream countries are some of the most densely populated areas in the world. So which is going to create severe food shortages in future if water hydrological data are not shared or transboundary water sharing agreements are not reached. This will have serious problem. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་མང་གཙོ་རྒྱལ་ཁབ་ཁག་ནས་རྒྱ་དམར་གཞུང་གི་སྲིད་དབང་རྒྱ་སྐྱེད་ཀྱི་སྲིད་བྱུས་ལ་གཟབ་ནན་གྱིས་ནུས་པ་མཉམ་སྤུངས་ཐོག་ནས་རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་པ་གསུངས་ཤིང་། རྒྱལ་སྤྱིའི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡང་ན་མགོན་པོ་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཡོང་སླད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་དང་བྷ་རཏ་ཏི་བད་སངྒ་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཞོན་སྐུ་ཞབས་ནི་ལེན་དར་ཀུ་མར་ལགས་རྣམ་གཉིས་གཙོ་བཞུགས་ཐོག་གསར་འགོད་ལྷན་ཚོགས་ཡང་ཚོགས་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་ཆེན་དེའི་ཐོག་ལ་ཨ་རུ་ན་ཅལ་པྲ་དེཤ་དང་ཅན་དི་གར། གུ་ཇུ་རཱཏ། ཧ་རི་ཡ་ན། ཧི་མ་ཅལ་པྲ་དེཤ། ཇམ་མུ་ཀ་ཤི་མིར། ལ་དྭགས། པན་ཇབ། ར་ཇ་སྟན། སི་ཀིམ། ཨུ་ཏར་ཁཱན་བཅས་ཀྱི་བྷ་རད་ཏི་བད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་ལྷན་ཞུགས་གནང་འདུག། བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་ནང་རྒྱ་ནག་གཞུང་གིས་བཙན་དབང་ཐོག་DNA་དཔེ་མཚོན་བསྡུ་ལེན་གྱིས་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་ཚུལ་དང་འབྲེལ། DNA་དཔེ་མཚོན་བསྡུ་ལེན་བྱ་རྒྱུའི་ཡོ་བྱད་ཚོང་འགྲེམས་བྱེད་མཁན་ཨ་རིར་རྟེན་གཞི་བྱས་པའི་ཚོང་ལས་སྡེ་ཁག་Thermo Fisher Scientific་ཞེས་པ་དེར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་དྲི་རྩད་གནང་འདུག། ཕྱི་ཟླ་12་པའི་ཚེས་15་འཁོད་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་Thermo Fisher Scientific་ལ་བཏང་བའི་འཕྲིན་ཡིག་ནང་། DNA་དཔེ་མཚོན་བསྡུ་རུབ་ཆེད་Thermo Fisher Scientific་གིས་ཚོང་འགྲེམས་བྱས་པའི་ཡོ་བྱད་དེ་དག་རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་ཉོས་ཏེ། བོད་རང་སྐྱོང་ལྗོངས་ཟེར་བའི་ས་རྒྱུད་ཁག་གི་ནང་ལོ་ཆུང་ཕྲུ་གུ་ཚུད་པའི་མང་ཚོགས་ལ་བཙན་ཤེད་ཀྱིས་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་དེ་དག་ནི། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཞིག་ཆགས་ཀྱི་ཡོད་པས། ད་བར་ཚོང་ལས་སྡེ་ཁག་དེས་བོད་རང་སྐྱོང་ལྗོངས་ཟེར་བའི་ས་རྒྱུད་ཁག་གི་ནང་ཡོ་བྱད་དེ་དག་ཉོ་ཚོང་བྱེད་བཞིན་པའི་གནས་ཚུལ་ཐད་རྟོག་ཞིབ་བྱས་ཡོད་མེད་དང་། ཡོད་ཚེ་གྲུབ་འབྲས་ཇི་ཐོན། ད་ག་ནང་བཞིན་དེ་སྔ་ཚོང་ལས་སྡེ་ཁག་དེས་ཡོ་བྱད་དེ་དག་ཤར་ཏུར་ཀི་སི་ཐན་ནང་ཚོང་འགྲེམས་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། དེ་རྗེས་ཉོ་ཚོང་མུ་མཐུད་བྱེད་བཞིན་པའི་གནས་ཚུལ་ཐོག་ལ་རྟོག་ཞིབ་བྱས་ཡོད་མེད། དེ་བཞིན་ད་ཆ་ཡོ་བྱད་དེ་དག་བེད་སྤྱོད་བྱས་ཏེ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚད་མེད་གཏོང་བཞིན་པར། Thermo Fisher Scientific་ངོས་ནས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་ས་ཁུལ་ཁག་གི་ནང་ཡོ་བྱད་དེ་དག་རྩ་བ་ནས་ཉོ་ཚོང་མེད་པ་བཟོ་འཆར་ཡོད་མེད་སོགས་དྲི་རྩད་གནང་འདུག། རྩ་བའི་ཚོང་ལས་སྡེ་ཁག་དེས་ཕྱི་ལོ་2019་ལོའི་ཟླ་བ་2་པའི་ནང་DNA་དཔེ་མཚོན་བསྡུ་ལེན་དང་འབྲེལ་བའི་ཡོ་བྱད་དེ་དག་ཤར་ཏུར་ཀི་སི་ཐན་ནང་ཚོང་འགྲེམས་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། ཕྱི་ལོ་2021་ལོའི་ནང་ཚོང་ལས་སྡེ་ཁག་དེ་དང་ཨ་རིའི་ཚོང་ལས་སྡེ་ཁག་གཞན་ཁག་ཅིག་གིས་ཤར་ཏུར་ཀི་སི་ཐན་ནང་མུ་མཐུད་ཚོང་འགྲེམས་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཉོ་ཡི་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་རྒྱ་གར་མ་ཧཱ་རཱཤ་ཊྲ་མངའ་སྡེའི་པཉྩ་ག་ནི་གྲོང་རྡལ་ནང་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་གྱི་སྲི་ཞུ་བ་ཁག་ཅིག་ལ་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་འདུག་པ་དང་། ཟབ་སྦྱོང་དབུ་འབྱེད་མཛད་སྒོར་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ལྷན་ཞུགས་གནང་འདུག། དེ་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་ནས་དུས་ནས་དུས་སུ་སྲི་ཞུའི་ལས་བྱེད་རྣམས་ཀྱི་ལས་དོན་ཕུགས་འཕེར་ཡོང་སླད་ཟབ་སྦྱོང་གོ་སྒྲིག་ཞུ་མུས་ཡིན་པ་ལྟར། ཐེངས་འདིའི་ཟབ་སྦྱོང་འདི་བཞིན་ད་རིང་ཕྱི་ཚེས་19་ནས་24་བར་ཉིན་གྲངས་དྲུག་གི་རིང་གོ་སྒྲིག་ཞུས་འདུག་ལ། ཟབ་སྦྱོང་དེའི་ནང་ལ་ལས་བྱེད་སྡེ་ཚན་གྱི་ལས་ཁུངས་ཡན་གྱི་སྲི་ཞུ་བ་གྲངས་24་མཉམ་ཞུགས་གནང་འདུག། བཀྲ་ཤིས་བདེ་ལེགས། ད་རིང་བོད་མིའི་སྒྲིག་འཛུགས་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ད་ལྟ་ཨེ་ཤི་ཡ་པ་ལེ་ཊོ། པཉྩ་ག་ནི་ཨེ་ཤི་ཡ་པ་ལེ་ཊོ་ལ་ནི་ལས་བྱེད་སྡེ་ཚན་གྱི་ལས་བྱེད་ཁག་ཅིག་ལ་ནི་ང་ཚོས་ཀྱི་འཛིན་སྐྱོང་དང་འབྲེལ་བའི་གི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད་རེད། འདི་ནང་མཉམ་ཞུགས་གནང་མཁན་མི་གྲངས་24་བྱས། འདི་ནང་ལོགས་ལ་ཕོ་14་དང་མོ་10་གིས་མཉམ་ཞུགས་གནང་ཡོད་རེད། འདི་བདུན་ཕྲག་གཅིག་གི་ནང་ལོགས་ལ་འཛིན་སྐྱོང་དང་འབྲེལ་བའི་གི་ད་ཟབ་སྦྱོང་ཅིག་ཁོ་རང་ཚོར་གོ་སྒྲིག་ཞུས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་རུ་དེ་ག་རེ་ལབ་ན། ད་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་ཅིག་འགྱུར་ལྡོག་ཡག་པོ་ཅིག་དགོས་ཡོད་པ་ཡིན་ན་རུ་བ། ད་དེ་ད་འགོ་བཙུགས་ས་ཡག་ཤོས་རུ་ཅིག་ད་ད་དོ་བདག་སྒེར་ངོས་ནས་ཆགས་བསྡད་འདུག་བ། སོ་ང་ཚོ་སྒེར་ངོས་ནས་ཅིག་འགྱུར་ལྡོག་དེ་ག་འདྲས་སོ་སོའི་ནང་ལོགས་ལ་ལེན་དགོས་རེད་ལབ་ཞུ་ར། ཅིག་ཡ་རབས་སྤྱོད་བཟང་བྱུང་ན་རེད། ཨ་ནི་སེམས་པ་བཟང་པོ་བྱེད་སྟངས་ག་འདྲ་རེད། ད་ནང་བཞིན་གྱི་ཅིག་དོ་བདག་སོ་སོའི་ནང་ལོགས་ལ་བལྟས་ནས་རུ་བ། ཨ་ནི་སོ་སོའི་རྒྱུད་ལ་ཡ་ཅིག་བཟང་སྤྱོད་དེ་ག་ཚོད་འཕེལ་ཐུབ་པའི་ཡིན་ནི་དཔྱད་པ་རུ་ཅིག་བྱེད་ར། དེ་དཔྱད་པ་བྱས་པས་ན་སྒེར་རེ་རེར་འགྱུར་བ་ཕྱིན་པས་ན་ད་ནི་སྤྱི་ཚོགས་དེ་ཅིག་འགྱུར་བ་འགྲོ་ཡས་ཀྱི་རེ་བ་རུ་ཅིག་ཡོད་རེད་བ། ད་གཙོ་བོ་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་རུ་དེ་ད་ཨིན་སྐད་ཐོག་ནས་ཞུས་པས་ན་ད་ར་Transforming Society Through Individual Changes ཟེར་ཏེ་ད་དེ་འདྲ་རུ་ཆགས་བསྡད་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།